ཨོ་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོ་ག་ཚོད་ཆགས་བསྡད་རེད། ད་སློབ་ཚན་ལྔ་པ་འདི་གཙང་མ་གཙང་རྐྱང་རྫོགས་ཚར་ད། ད་སློབ་ཚན་ལྔ་པ་འདི་རྫོགས་ན་ག་རེ། ནི་ཁ་སང་ཁྱོད་རང་ཚོ་ནང་ལས་ཅིག་བསྐུར་ཡིན་པ། ནང་ལས་འདི་ག་རེ། ཁ་སང་ངས་ད་གཏོང་ཡིག་སློབ་ཚན་ལྔ་པ་སྤྱི་བཏང་གཏོང་ཡིག་ཆགས་བསྡད་ར། གཏོང་ཡིག་འདི་ན་ག་རེ། ནི། དོན་ཚན་ག་རེ། ད་ནི་ང་ཚོ་རྒྱུགས་འབྲས་དང་འདིའི་དབང་དུ་བྱས་ན་སྤྱི་བཏང་ནི་ག་རེ། དོན་ཚན་བཞི་ནང་བསྡུས་སྟངས་གཅིག་བྱས། ཁ་སང་ངས་བྲིས་ཡ་དེ་ག་རེ། དོན་ཚན་དྲུག་ཡོད། ད་འདི་ལས་རྒྱས་ཤིང་རྒྱས་པ་བྱས་ན་དོན་ཚན་དྲུག་ནང་བསྡུས་ཡང་བསྡུས་སྟངས་གཅིག་སྤྲད་ཡིན་པ། ཨོ་མདོར་བསྡུས་ན་ག་རེ། དོན་ཚན་བཞི་དེ་ཁ་སང་ཉི་མ་བྲིས་ཚར་རེད། དོན་ཚན་དྲུག་དེ་ཁ་སང་ངས་གཙང་མ་གཙང་རྐྱང་གསལ་བོ་དཔེ་དང་བཅས་པ་སྟོན་ཚར་ཡིན་པ། ཁ་སང་ངས་སུ་ལ་སྤྲད་སོང་། ཨ་སོ་སོ་དྲིན་ཅན་ཕ་མ་ལ། དེ་དཔེ་དེ་ག་རེ་བྱས་ནས་སྟོན་སོང་། དྲིན་ཅན་ཕ་མ་ལ། ཨ་ནི་ག་རེ། ཨ་ནི་སོ་སོ་ག་རེ་ཞུ་ཡ་རེད། ཨ་ནི་གོང་ས་མཆོག་ད་ལོ་ལོ་མཇུག་གི་མཐའ་མ་དེ་ལ་ང་ཚོ་འདི་ལ་ཆིབས་བསྒྱུར་བསྐྱང་དགོས་རེད། འདི་དང་ག་རེ། ཕྱི་རྒྱལ་དང་འབྲེལ་ནས་ཨ་ནི་ང་ཚོ་ཅིག་ག་རེ་བཀའ་ཆད་ཐོབ་བཟོས་རེད། ཨ་ནི་ཕ་མ་ཁྱེད་རང་གཉིས་ལ་ག་རེ། ནས་འདི་ཕེབས་ཐུབ་ན་ནི་ཡག་པོ་འདུག་འོ་དེ་ནས་རེ་བ་ཞུས་སོང་། འོ་འདི་ཞུ་བ་ནང་བཞིན་ཁ་སང་ངའི་ནང་ལ་ག་རེ་བསྐུར་སོང་ཁྱོད་ཚོ་ལ། ཨ་ནི་སོ་སོ་ཅིག་ད་ཆུང་ཆུང་སྒང་ནས་སོ་སོ་ནང་ལ་ཅིག་དགེ་བའི་བཤེས་གཉེན་དང་ཨ་ནི་སོ་སོ་ཤག་དགེ་བའི་བཤེས་གཉེན་དེ་ཚོ་ཡོད། ད་དགེ་བའི་བཤེས་གཉེན་ཕྱི་ལོགས་མ་འགྲོ་ཨ་ནི་ཁོ་ཚོ་ལ་ཅིག་བཏང་ཡིག་ད་ཁོ་ཚོ་ལ་ཅིག་བྱེད་དང་སོ་སོ་ག་རེ་ཁོ་ཁོ་ག་རེ་སྐབས་བཤད་ན་འགྲིག་ར། འོ་འདི་ཅིག་ནང་ལ་བསྐུར་ཡིན་པ། འོ་ད་ནང་ལ་འདི་ཚང་མ་བྲིས་ཡིན་ཤེས། བྲིས་ཡིན་ཤ་ཤ་ཡིན་ད། ད་དེ་རིང་ང་ཚོ་ག་རེ་ཆགས་ཀྱི་རེད། ད་དེ་རིང་ང་ཚོ་ག་རེ། སྦྱོང་ཚན་དེ་མ་འགྲོ་སྔོན་ལ། ཨ་ནི་ངས་སྦྱོང་ཚན་དེ་མ་འགྲོ་སྔོན་ལ་དེ། ད་ནི་ང་ཚོ་སློབ་ཚན། ད་སློབ་ཚན་ནང་ལས་བྱོས། ད་འདི་མ་ཚང་མ་ཏང་ཡིན་སྐད་ཉར་ད། འདི་དེ། དང་པོ་བྱམས་བརྩེ་བཀའ་དྲིན་མཚུངས་མེད་ཕ་མ་ལྷན་རྒྱས། འོ་འདི་ནི་ཁ་སང་ངས་དཔེ་དེ་ཁྱོད་རང་ཚོ་དྲིན་སྤྲད་ཡིན་པ། འོ་འདི་ལ་གཅིག་པ་རེད། འདི་ཁྱོད་རང་ཚོ་དཔེ་དེ་ཧ་མ་གོ་ན་འདི་ལ་ཏང་ཡིན་སྐད་ཉར་བྱས། ཨ་ནི་རྒྱབ་དེ་དེ། ཁྱེད་རང་གི་རྒན་ལགས་ཀྱི་རྗེས་དང་སོ་སོ་དགེ་བའི་བཤེས་གཉེན་ཆེན་མོ་ཡ། འོ་འདི་ལ་རྒན་ལ་གཏོང་ཡོད་དེ་རེད་ད། འོ་ད་དེ་རིང་ག་རེ་སྦྱོང་ཚན། སྦྱོང་ཚན་ནི་འདི་དང་པོ་གཉིས་པ། གསུམ་པ་བཞི་པ། འོ་འདི་ངས་ཏོག་ཙམ་བརྗེད་བཅུག་གཉེར་ངས་དེ་སྐར་པ་ང་བྲིས་བྱས་ཀྱི་ཆོག་འོ་འདི་སྦྱོང་ཚན་ལྔ་པ་དེ་རེད་ད། སྦྱོང་ཚན་ལྔ་པ་དེ་ག་རེ་ཆགས་དེ་རེད། བརྗེ་སྐོར་ཆགས་དེ་རེད་ད། བརྗེ་སྐོར་ལ་དེ་ག་རེ། སོ་སོས་བརྗེ་དགོས་ཡ་གི། ཨ་ནི་སློབ་ཕྲུག་རང་གིས་བརྗེ་དགོས་ཡ་གི་རྣམ་གཞག་དེ། འོ་འདི་ཆགས་དེ་རེད་ད། འདི་ང་ནི་ངོས་ཁྱོད་ཚོ་དཔེ་ག་རེ། དཔེ་ཙམ་བྲིས་དེ་རེད་ད། ད་འདི་ནང་ཁོ་རང་སྤྱི་བཏང་ནས་སློབ་ཐོན་ནང་དཔེ་བྱས་ཡོད་ད། སློབ་ཐོན་ནང་དཔེ་ག་རེ་ཆགས་དེ་རེད། བརྗེ་སྐོར་འདི། སྦྱོང་ཚན་ལྔ་པའི་ང་ཚོ་བརྗེ་སྐོར་ལ་བརྗེ་བ། སོ་སོ་བརྗེ་སྐོར་དེ་ག་རེ་ཆགས་དེ་རེད། ཡིན་གཅིག་མིན་བརྗེ་དགོས་དེ། ཨ་ནི་ང་ཚོ་འཚོལ་ཡིག་ལ་ཡ་འཚོལ་ཡིག་འཚོལ་ཡིག་ཟེར་ནི་ག་རེ། སོ་སོ་ང་ཚོ་ཅིག་དེབ་དང་དེ་ཚོ་བརླག་སོང་བ་ནི་ག་རེ། ཨ་ནི་དཔེར་ན་ད་དེང་སང་ང་ཚོ་ཅིག་ད་དེ་ནས་ཅིག་རྙོག་དྲ་མང་པོ་ཞིག་ལུས་ད། དཔེར་ན་ང་ཚོ་དེ་བ། ཡང་ང་ཚོ་དེ་བ་ཅིག་མི་མང་པོ་འདུ་འཛོམས་མི་ཡོང་ས། ཨ་ནི་ང་ཚོ་གསུང་ཆོས་དང་འདུ་ཁང་ཅིག་འགྲོ་ཚོགས་ཡིན་ན། ཨ་ནི་ང་ཚོ་གཞོན་ནུ་གི་སེར་སྐྱ་ཁང་དང་དེ་ཚོ་དང་རྐང་ཚོ་དེ་ཚོ་ག་རེ། ཨ་ནི་མི་བརླག་འགྲོ་ཡ་དང་། ཨ་ནི་ཅིག་སོ་སོ་གསལ་བཤད་བྱས་པ་ན་སེ་ར་བཏང་བ་དེ་ན་ཨ་ནི་ཁོ་ཚོར་དེ་བྱས་ར། འོ་འདི་ན་ཅིག་ག་རེ། ཨ་ནི་སོ་སོ་ཅིག་དེབ་དང་ཨ་ནི་ལག་ཐོགས་ཁ་པར་དང་ག་རེ་ན་སོ་སོ་ཅིག་འདུ་ཁང་ཅིག་འདུག་ཨ་ནི་སོ་སོ་སྤུན་ཀྱག་དང་དེ་ནི་བསླབ་པ་ཡིན་ན། ཨ་ནི་ག་རེ། ཨ་ནི་ཁོ་ཚོ་ཅིག་ཡི་གེ་དང་དེ་ནི་འོ་འདི་སྤྲད་ན་འགྲིག་གོ་ད། འཚོལ་ཡིག་ལ་ཅིག་ར། འཚོལ་ཡིག་ཨ་ནི་ཡི་གེ་འདི་ཁོ་ག་རེ། ཨ་ནི་ཁོ་རང་སྒོ་ནས་ག་རེ། ཀ་ནས་ཧ་གོ་ད་ཁོ་རང་ག་རེ་མེད་ཁོ་རང་བྱེ་བ་ཁོ་རང་ག་ར། འགྲེལ་བཤད་ཇི་མ་ཇི་བཞིན་རྒྱབ་ཅིག་འདི་ན་བཀོད་ཅིག་ཨ་ནི་དེ་ཐ་མ་དེ་ལ་ཨ་ནི་ཁ་པར་དེ་ལ་འབྲེལ་བ་བྱེད་རོགས་ཟེར་བས། འོ་དེ་ནས་ཅི་བྱ་འོ་ད། ད་དེ་ངས་འདི་ན་ག་བྲིས་རེད། གཉེར་ལ་ཁྱོད་ཚོ་སློབ་སྟོན་ལ་ལྟ་དང་། སློབ་སྟོན་ལ་ག་རེ་སྟོན་ཤག་འོ་གཤམ་དུ་ཉ་ཕྲུག་ཆུང་ཆུང་ཞིག་བོར་བའི་འཚོལ་ཡིག་ཅིག་བྲིས་ཡོད། བྱས་ཙང་བ་ལ་གཤམ་ལ་ག་རེ། ཁོས་ཉ་ཕྲུག་ཆུང་ཆུང་ཞིག་འདུག་ཉ་ཕྲུག་ཆུང་ཆུང་ཅིག་འོ་དེ་ཉ་ཕྲུག་ཆུང་ཆུང་ཅིག་ག་རེ། ཨ་ནི་བོར་བ་ཟེར་ན་ཁོ་རང་ག་རེ། ཁོ་རང་བརླག་སོང་བ་དང་ཨ་ནི་ཁོ་རང་ག་རེ་ཆུ་ལ་མ་ཤོར་བ་དང་དེ་ཚང་མ་བོར་བ་ལས་ར། ཨ་ནི་དེ་ཁོ་རང་བརླག་སོང་བ་བརླག་ནས་ག་ཅིག་རེད། ཨ་ནི་འཚོལ་ཡིག་ཨ་ནི་ག་རེ། ང་དེ་འདྲའི་ཅིག་འཚོལ་འདོད་ཡོད། འོ་འཚོལ་ཡིག་འབྲི་སྟངས་དེ་རེད། འཚོལ་ཡིག་འབྲི་སྟངས་དེ་ག་རེ། ཨ་ནི་སློབ་དེབ་ནས་རྙེད་པ་ལུང་ད། འཚོལ་ཡིག་ཟེར་ར། འཚོལ་ཡིག་ག་རེ་ཆགས་དེ་རེད། འོ་མཁྱེན་ལྡན་མི་མང་རྣམ་པའི་སྙན་ལམ་དུ་གསོལ་སྟོན། ད་ལྟ་མཁྱེན་ལྡན་མི་མང་རྣམ་པའི་སྙན་ལམ་དུ་གསོལ་སྟོན་ལ་དེ་ག་ལ་བ་རེད། མཁྱེན་པ་དང་ལྡན་མཁན་ལ་དེ་ཨ་ནི་མི་གཅིག་མདོར་བསྡུས་ནས་བསམ་བློ་རྒྱ་ཆེན་པོ་བཏང་ཤེས་མཁན། ཨ་ནི་ག་རེ། ཨ་ནི་མི་སློབ་སྦྱོང་དང་ལྡན་མཁན་ཤེས་ཡོན་དང་ལྡན་མཁན་ལབ་ར། ཨ་ནི་མི་མང་རྣམ་པ་ཨ་ནི་ང་ཚོ་མི་མང་ཡོད། མི་མང་རྣམ་པའི་སྙན་ལམ་དུ་གསོལ་སྟོན་ཟེར་ནི་ག་རེ། ཨ་ནི་ཁྱོད་ཚོ་ཨམ་ཅོག་ལ་ཨ་ནི་ངས་ཅིག་ཞུ་ཡ་ལ་ལབ་ར། ངས་ཁྱོད་ཚོ་ཨམ་ཅོག་ལ་ཞུ་ཡ་ལ་ག་རེ་ཟེར་ནི། ད་ངས་ཉ་ཆུང་ཆུང་ཅིག་བརླག་པ་ར། ཉ་དེ་ག་རེ་ཟེར་ནི་ཉ་ཕྲུག་ལུས་རྒྱ་སྨུག་ག་རེ་ཟེར་ནི་ཉ་ཆུང་ཆུང་ཉ་སྤུ་གུ་དེ་ག་རེ། ལུས་ཟེར་ན་ང་ཚོ་ལུས་རྒྱ་སྨུག་ལུས་ག་རེ་མདོག་དེ་རྒྱ་སྨུག་རྒྱ་སྨུག་ཟེར་འདི་དོ། འོ་རྒྱ་སྨུག་ཅོག་རེ་གི་མདོག་འགྲོ་ཞོ། འོ་དེ་རྒྱ་སྨུག་དང་ཨ་ནི་མགོ་དམར་སེར་མགོ་དམར་སེར་ད་ག་ན་རེད་དོ། མགོ་དེ་ཨ་ནི་ཁོ་རང་ཉ་ཕྲུག་གི་མགོ་དེ་དམར་པོ་དང་སེར་པོ་གཉིས་ཀ་གཅིག་པུ་འདྲེས་བསྡད་ཀྱི་ཅིག་ཨ་ནི་མིག་གཉིས་ཁྲ་རིལ་རིལ་ཡོད་པ། མིག་གཉིས་སྒོར་རིལ་རིལ་ཅི་ལྟར་ཉ་ཡི་མིག་སེར་པོ་རིལ་རིལ་ཡོད་ར། མིག་གཉིས་ག་རེ་ཁྲ་རིལ་རིལ་ཡོད་པ་ཟེར་ག་རེ། མིག་གཉིས་མདུན་དུ་རིལ་རིལ་བྱས་ནས་ཡོད་པ། ཨ་ནི་མཇུག་མ་ཆེན་པོ་གཅིག་མཇུག་མ་ཆེན་པོ་ཆེན་པོ་གཅིག་བྱས་ན་མཇུག་མ་ག་རེ། ད་ཁོ་རང་རྔ་མ་བྱེད་རོགས་ཁོ་རང་མཇུག་མ་དེ། འོ་མཇུག་མ་དེ་ཆེན་པོ་ཞེ་དྲག་གི་ཆེན་པོ། ཨ་ནི་གཤོག་པ་ཆུང་ཆུང་ཨ་ནི་ཟུར་ལ་གཤོག་པ་ཆུང་ཆུང་གི་ཆ་གཅིག་བྱས། ཨ་ནི་ཟེར་བ་ལྗང་ཁུ་ཡིན་པ། ཟེ་བ་ལྗང་ཁུ་ཡིན་པ་ཅིག་གང་དེ་ཟེ་བ་བྱེད་ཨ། གང་ཟེ་བ་ཟེར་ན་ག་རེ། ང་ཚོ་བྱ་དེ་གི་མགོ་དེ་དང་ཨ་ནི་ཉ་ཡི་དེ་འདི་གང་ཅིག་ཟེ་བ་ཆུང་ཆུང་དེ་མིན་གི་ཨ། འོ་དེ་ལ་ག་རེ། ཟེ་བ་ལ་ག་རེ། ཟེ་བ་དེ་ག་རེ་ལྗང་ཁུ་ཡིན་པ། ནི་ག་རེ། ཁམས་ཤིང་གཙང་བའི་ཉ་ཕྲུག་ཅིག་ཁ་སང་བོད་ལ་ཤོར་འདུག་དེ་དང་ནི་ག་རེ་དེ་རེད། ཁམས་ཤིང་ཟེར་ནི་ག་རེ། ཉ་དེ་དཔེ་ང་ཚོ་ཅིག་ཁམས་ཡག་པོ་གཤིས་ཀ་ཡག་པོ། ཉ་དཔེ་ཅིག་མདོར་བསྡུས་ནི་ཉ་དེ་གཙང་མ་གཙང་རྐྱང་ཉ་དཔེ་ཅིག་ཁོ་དོན་ལྟར་ཉ་དེ་དཔེ་གཙང་པ་ཡིན་མདོག་ཁོ་ཞུ་དེ་ནི་ཡ། འོ་དེ་ནི་ཞིག་མ་ཉ་ཕྲུག་ཅིག་ཨ་ནི་ཁ་སང་ནས་བརླག་བཞག་ཁ་སང་བརླག་བཞག་ལབ་པ་ར། ཨ་ནི་ཁྱོད་ཚོ་ལ་ཅི་སྟེ་ལབ་པ་ར། ཅི་སྟེ་ཁྱོད་རྣམ་པས་གོ་རིགས་འདྲ་བྱུང་ཚེ་ཨ་ནི་གཤམ་འཁོད་ཁ་པར་ཐོག་འབྲེལ་བ་གནང་རོགས། ཨ་ནི་གལ་སྲིད་ཁྱོད་ཚོ་ལ་ཅིག་ག་རེ། ཨ་ནི་འདི་ཚོ་ཅིག་རུ་ཅིག་ཨམ་ཅོག་དང་འདི་ཚོ་ག་རེ། ཅིག་གོ་སོང་བ་ན་རེད། སོ་སོ་ཐོས་སོང་བ་ན་རེད། སོ་སོ་མཐོང་སོང་བ་ན་རེད། ཨ་ནི་འདི་ནས་བྱུང་བ་ཡིན་ན་ཨ་ནི་ག་རེ། ཨ་ནི་གཤམ་དུ་ངས་ཅིག་ཁ་པར་ཅིག་བཀོད་ཡོད། འོ་འདི་ཚོ་ལ་འབྲེལ་བ་གནང་རོགས་ལབ། ཨ་ནི་མཇུག་ཏུ་ག་རེ། མཐའ་མ་དེ་ལ་ཨ་ནི་ཏ་རིག་དང་དེ་ངེས་པར་དུ་དེ་རིང་ང་ཅིག་འབྲི་དགོས་ར། ཕྱི་ལོ་2015ཟླ་བ་6པའི་ཚེས་10ལ་བྲིས། འོ་འདི་རིགས་ང་ཚོ་སློབ་སྟོན་ཡོད་ཀྱི་འདི་རེད་དོ། ཨ་ཕ་ཁ་པར་འདྲ་ག་རེ། 9882331471། འོ་ཁ་པར་ཨང་ན་ཅི་ལ་བྱེད་ད། ང་ཚོ་སློབ་སྟོན་ན་ཁོ་རང་ག་རེ། འོ་དཔེ་འདི་ག་རེ། ཨ་ནི་ཉ་ཅིག་ལ་བྱ་བསྟན་འདུག་ཨ། འདི་ལ་དེ། འདི་ལ་ཨ་མ་དེ་ད་ང་ཚོ་ཅིག་གའུ་རུ་འཇོག་འོ་གའུ་འདི་ལ་དངོས་གནས་ཅིག་དེ། དེ་རེ་དཔེ་དེ་ནི་གཤམ་གྱི་གློ་ཁུག་འབོར་བའི་ཚོགས་ཡིག་ཅིག་རེད། ད་ལྟ་འདི་ལ་གློ་ཁུག་ལབ་ར། གློ་ཁུག་བྱེད་དང་གློ་ཁུག་ཅིག་བརླག་བཞག་འོ་འདི་ལ་ཚོགས་ཡིག་ཅིག་བྲིས་ཡོད་ལབ་ད། འོ་འདི་གློ་ཁུག་འདི་ལ་བྲིས་མ་དགོས་བྱས། ཨ་ནི་ངས་དེ། ངས་ད་ནི་ཁྱོད་རང་ཚོ་ག་རེ། ངས་ནང་ལ་གསར་བ་ཅོག་ངས་ག་བྲིས་ཡིན། ཨ་ནི་ཁྱོད་རང་ཚོ་ག་རེ། འདི་དང་འདྲ་བའི་དཔེ་ག་རེ་བྲིས་ཡིན་ན་ནི། ཚོགས་ཡིག་འདི་ག་རེ། ད་ནི་འདི་ཚོགས་ཡིག་འདི། ཨ་ནི་ང་ཚོ་ལག་ཐོགས་ཁ་པར་ཡ། ལག་ཐོགས་ཁ་པར། དེ་ཚང་ནི་ག་རེ། སེལ་ཕོན་མོ་བཱའིལ་ཡ། མོ་བཱའིལ། ཁྱོད་རང་གི་ད། ཁྱོད་རང་ཚོ་འཛིན་གྲྭ་གཅིག་པ་ཡིན་ན་རེད། སློབ་གྲྭ་ཕྲུ་གུ་ཡ། ཁྱོད་རང་ཚོ་འཛིན་གྲྭ་གཅིག་པ་ཕྲུ་གུ་གཅིག་གིས་ཨ་ནི་མོ་བཱའིལ་གཅིག་བརླག་ད། ཨའི་ཕོན་ཡིན་ན་འདྲ། མིའི་ཕོན་ཡིན་ན་འདྲ། མིའི་ནོར་འགྲོ་ཡིན་ན་རེད། ཨ་ནི་དེ་འདྲ་ཕོན་གཅིག་བརླག་རེད་ད། ཕོན་གཅིག་བརླག་ཁ་སང་དགོང་དག་ཆུ་ཚོད་6པ་དང་བརླག་ཆུ་ཚོད་6པ་དང་བརླག་ཟེར་ན། ཨ་ནི་ཁྱོད་རང་ཚོ་ད་པའི་སློབ་གྲྭ་གི་ཅིག་ཁོ་རང་སྦྱར་པང་བྱོས། གསལ་བསྒྲགས་བཏང་ས་སྦྱར་པང་འདི་ལ། ཨ་ནི་ཁོ་རང་ཁྱོད་རང་ཚོ་ད་ཚོགས་ཡིག་ཅིག་བྲིས་ནས་སྦྱར་དགོས་ར། ཚོགས་ཡིག་ཅིག་བྲིས་ནས་ག་རེ་ངའི་མོ་བཱའིལ་ཁ་སང་དགོང་དག་ཆུ་ཚོད་6པ་ལ་བརླག་སོང་། ཨ་ནི་མོ་བཱའིལ་གྱི་ག་རེ། ཨ་ནི་མདོག་འདི་འདྲ་རེད། ཨ་ནི་ཕྱི་ལོགས་ཤུགས་ཀྱི་ནི་འདི་འདྲ་ཅིག་རེད། ཨ་ནི་ཡར་རིང་ཚད་དང་ཨ་ནི་ཕར་ཞེང་ཚད། ཨ་ནི་ག་རེ། ཨ་ནི་ཁོ་རང་ཕྱི་ལོགས་ལ་ཅིག་པར་དང་འདི་ཚོ་ག་རེ་བཞག་ཡོད་མེད། འོ་ཇི་མ་ཇི་བཞིན་བཀོད་བྱས། ཨ་ནི་འདི་ཚོ་ག་རེ། འོ་འདི་ནས་འདི་མདོར་བསྡུས་ནས་འདི་ནས་བསྐྱལ་དགོས་ད། འོ་འདི་ངས་ཁྱོད་ཚོ་དཔེ་ག་རེ་བསྟན་ན་ནོ། སོ་སོ་ལག་ཐོགས་ཁ་པར་ཅིག་བརླག་ཡོད་དབང་དུ་བཏང་ཞིག་བརླག་ཡོད་བྱས་ཙང་ད་ངོ་ཚོ་ཆུ་ཚོད་6པ་རེད་ལ། ཨ་ནི་དེ་རིང་ང་ཚོ་ག་རེ་ཞོགས་སྔ་པོ་ནས་ཅིག་ཚོགས་ཡིག་གི་སྦྱར་བ་ར། གསལ་བསྒྲགས་བཏང་བ་ར། འོ་འདི་སྦྱར་པ་ག་རེ་ག་རེ་སྦྱར་བ་རེད། དཔེར་ན་ག་རེ། མཛའ་བརྩེ་གཅིག་ཏུ་སྒྲིལ་བའི་སློབ་གྲོགས་ཡོངས་ཀྱི་སྙན་ལམ་དུ་ཞུ་དོན། བྱས་ཙང་ག་རེ། མཛའ་བརྩེ་གཅིག་ཏུ་སྒྲིལ་བའི་ཟེར་ན་ད་སློབ་ཕྲུག་ཨ་ནི་ང་ཚོ་སློབ་གྲོགས་ཆགས་བསྡད་ར། ང་ཚོ་འདི་ནི་སློབ་ཕྲུག་མང་པོ་ཡོད་ར། འདི་གི་ཚང་མ་སོ་སོའི་སློབ་གྲོགས་ཆགས་བསྡད་ར། སློབ་གྲོགས་ཚོ་ནི་ག་རེ། དོན་དུ་ནི་ཚང་མ་ཚོ་མཛའ་བརྩེ། མཛའ་བརྩེ་དང་ལྡན་པ། མཛའ་བརྩེ་གཅིག་ཏུ་སྒྲིལ་བ་ཟེར་ན་མཛའ་བ་དང་བརྩེ་བ་གཉིས་ཡོད། དོན་དུ་ནི་མཛའ་བ་དང་བརྩེ་བ་གཉིས། དོན་དུ་ནི་གཅིག་པར་དེ་ནི་ག་རེ། ག་རེ། མཛའ་བ་ཟེར་ན་ག་རེ། ང་ཚོ་སྙིང་ཉེ་བ། ཧ་ལམ་གྱི་སོ་སོ་གཅིག་སྙིང་ཉེ་བ་ཤ་ཚ་བ་ལ་ཡོད། འོ་འདི་ལ་མཛའ་བ་ལ་ཡོད་ར། བརྩེ་བ་ཟེར་ན་ག་རེ། ད་སོ་སོ་གཅིག་གང་དུ་བརྩེ་བ་ནི་དེ་ཚོ་ག་རེ། ད་འདི་ག་ཚོད་བརྩེ་བ་ཟེར་ན་ལབ། ལབ་ལབ་དེ་ཡང་ག་རེ། ཨན་ཀོན་ཌི་ཤ་ནལ་ལབ་ལ་ཡ། ག་རེ་ཟེར་ན་བརྩེ་བ་དེ་ལ་ག་རེ་ག་རེ་ཚད་བཟུང་ཡ་མེད་རྒྱུ། ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ལ་བརྩེ་བ་གི་བཟུང་ཡ་རྒྱུ། ཨ་ནི་ག་རེ། སེམས་ཅན་འདི་དོན་དུ་ནི་ག་རེ། སྡུག་བསྔལ་དང་འདྲེས་ན་སྙམ་པའི་ཅིག་འདི་འདྲ་ཅིག་བརྩེ་བ་ཅིག་བརྩེ་བ་ཅིག་འདི་འདྲ་ཅིག་དགོས་ར། འོ། མདོར་བསྡུས་ནས་མཛའ་བ་དང་བརྩེ་བ་གཉིས་ཨ་ནི་ཚུར་གཅིག་ཏུ་སྒྲིལ་གིན། ཚུར་གཅིག་ཏུ་ཁོ་རང་ག་རེ་སྒྲིལ་བཞག་རྒྱུ་ཡ། ཚུར་གཅིག་ཏུ་སྒྲིལ་བཞག་རྒྱུ་ཨ་ནི་ངའི་ག་རེ། ཨ་ནི་སློབ་གྲོགས། ཨ་ནི་ངའི་ག་རེ། སློབ་གྲྭ་གི་གྲོགས་པོ་ཡོངས་ཀྱིས་ཨ་ནི་ཁྱོད་ཚོ་ག་རེ་ཨམ་ཅོག་ལ་ཞུ་དོན་ལབ་ར། ཞུ་དོན། ག་རེ། ཨ་ནི་ཁ་བརླག་ཡ་དེ་ག་རེ་བརླག་སོང་རེད། ལག་ཐོགས་ཁ་པར་བརླག་སོང་རེད། ང་ཚོ་མོ་བཱའིལ་ཡ། འོ་དེ། ལག་ཐོགས་ཁ་པར་ར། ལག་ཐོགས་ཁ་པར་ནི་ཚོན་མདོག་ནག་པོ་ཅན། ག་རེ། ལག་ཐོགས་ཁ་པར་ནི་ཚོན་དེ་ག་རེ་ཚོན་གྱི་མདོག་དེ། ལག་ཐོགས་ཁ་པར་ཚོན་གྱི་མདོག་དེ་ནི་ནག་པོ། ནག་པོ་ཡིན་པ་ཅིག་ར། ལག་ཐོགས་ཁ་པར་ཚོན་གྱི་མདོག་དེ་ནི་ག་རེ་ནག་པོ་ཡིན་པ། ཧ་གོ་སོང་། ལག་ཐོགས་ཁ་པར་གྱི་ཚོན་གྱི་མདོག་ཞིག་ཚོན་གྱི་མདོག་དེ་ག་རེ། ཨ་ནི་ང་ཚོ་ནག་པོ་ཆགས་བསྡད་ར། ནག་པོ་ར་ག་རེ་བྷི་ལེག་ར། ཨ་ནི་རིང་ཚད། རིང་ཚད་དེ་ནི་སེན་ཊི་མི་ཊར། སེན་ཊི་མི་ཊར་ལབ་ན་ཧ་གོ་ར་ཁྱོད་ཚོ། སེན་ཊི་མི་ཊར་ང་ཚོ་ཐིག་ཤིང་ཆུང་ཆུང་དེ་ནི་ཡ། འོ་སེན་ཊི་མི་ཊར་10་བརྒྱབ་དང་20་བརྒྱབ་ཆུང་ཆུང་དེ་ནི་ཡ། འོ་སེན་ཊི་མི་ཊར་1་དང་ནི་ག་རེ། འདི་གང་དེ་ར། སེན་ཊི་མི་ཊར་100་ལ་མི་ཊར་1་དེ་ནི་དེ་ནི་བརྗོད་ར། སེན་ཊི་མི་ཊར་བྱས་ཙང་མོ་བཱའིལ་དེ་མང་ཆེ་ག་རེ་སེན་ཊི་མི་ཊར་འདི་ཚད་འགྲོ་ར། ག་རེ་ཚེ་རིང་ཚད་དེ་ག་རེ་ཡ་མ། རིང་ཚད་རེད་ད། ཡར་མར་ང་ཚོ་རིང་པོ་ཡི་ཚད་བརྗོད་ཨ། འོ་དེ་རིང་པོའི་ཚད་དེ་འོ་དེ་རེད། དེ་རིང་ཚད་དེ་མོ་བལ་གྱི་རིང་ཚད་བརྗོད་ཨ། རིང་ཚད་ཅིག་ག་རེ། དྲུག་དང་ཚེག་བདུན། ད་དེང་སང་ག་ཚད། དེ་རིང་ཁ་སང་ང་ཚོ་མོ་བལ་དང་ལག་ཐོགས་ཁ་པར་མང་ཆེ། ད་དྲུག་དང་ཨ་ནི་ཡར་མར་དྲུག་དང་ནི་ཚེག་བདུན་བརྒྱད་ཚེག་དྲུག་འདི་ནི་སྐད་སྙན་རེད། མང་ཆེ་ཁོ་ན་འདི་ནི་སྟོན་གི་འདུག་ག་རེ་ཟེར་ནང་དུ་ལག་ཐོགས་ཁ་པར་གྱི་ནང་ལོགས་ཅིག་ཁོ་རང་ག་རེ་ཤེལ་སྒོ་གི་ཅིག་ཁོ་རང་ཅིག་ཡར་མར་རིང་ཚད་ཡིན་ན་རེད། ཨ་ནི་ཤེལ་སྒོ་གི་ལྟ་སྟངས་ཡིན་ན་རེད། མང་ཆེ་འདི་ནང་སྟོན་གི་འདུག་ཡར་མར་རིང་ཚད་འདི་ག་རེ་སེན་ཊི་མི་ཊར་དྲུག་དང་ཚེག་བདུན་ཡ། ཨ་ནི་ཞེང་ཚད་དེ་ཕར་ཚུར་ཞེང་ཚད་དེ་ག་ཚད་རེད། ད་ཕར་ཚུར་ཞེང་ཁ་ལ་གོ་ར་ང་ཚོ་དཀར་པོ་ནས་དཀར་པོ་ཕར་ཚུར་ཞེང་ཁ་ཚད་ཅིག་འདུག་འོ་འདི་ལ་གོ་ཞེང་ཚད་འདི། ཨ་ནི་ཞེང་ཚད་ཀྱི་ལག་ཐོགས་ཁ་པར་གྱི་ཞེང་ཚད་འདི་དེ་ང་ཚོ་འདི་ནས་ཅིག་ཡོད་ར། ལག་ཐོགས་ཁ་པར་འདི། འདི་ནས་ཅིག་ཡོད་ར། འདི་ཡར་མར་དེ་ག་རེ། འདི་ཡར་མར་དེ་ང་ཚོ་རིང་ཚད། རིང་ཚད་ཆགས་དེ་ར། རིང་ཚད་བྱས། འདི་ཕར་ཚུར་དེ་ག་རེ། ཞེང་ཚད། ཞེང་ཁ་གི་ཚད། ཞེང་ཚད། འོ། འདི་ཕར་ཚུར་དེ་ག་རེ་ངོ་ནས་ཞེང་ཚད་ཆགས་དེ་ར། འོ་འདི་ལ་གོ་ད། ཞེང་ཚད་དེ་ཨ་ནི་སེན་ཊི་མི་ཊར་ག་ཚད་རེད། གཉིས་དང་ཚེག་བརྒྱད། བྱས་ཙང་གཉིས་དང་ཚེག་བརྒྱད་དེ་ནི་ག་རེ། ཉུང་ཉུང་མ་བྱུང་མ་ར་སེན་ཊི་མི་ཊར་ཆུང་ཆུང་ཅིག་འོ། ཕར་ཚུར་ཞེང་ཚད་དེ་གཉིས་དང་ཚེག་བརྒྱད་ར། འོ་འདི་གི་ཚང་མ་མོ་བལ་ལ་ཁོ་རང་ཅིག་ཡོད་པའི་ཁྱད་ཆོས་དེ་རེད་ད། ཨ་ནི་ཕྱིའི་ཤུབས། ད་མོ་བལ་གྱི་པགས་པ་ང་ཚོ་ད་མང་ཆེ་མོ་བལ་ང་ཚོ་ཕྱིའི་ཤུབས་དང་པགས་པ་དེ་དགའ་གི་ར། ཕྱིའི་ཤུབས་དགའ་གི་ར། མང་ཆེ་ག་རེ་ཤུབས་ལབ་ན་ཧ་གོ་ར། པགས་པ། ང་ཚོ་དབྱིན་ཇི་སྐད་ལ་ག་རེ་ཀ་བར་ལབ་ཡ། འོ་མང་ཆེ་ཀ་བར་ག་རེ་སྐད་དང་ཤུབས་ག་རེ་སྐད་ཉེ་ར། ཕྱིའི་ཤུབས་ག་རེ་ག་རེ་རེད། འགྱིག་རང་ཅན། བྱས་ཙང་ཕྱིའི་ཤུབས་དེ་ག་རེ། ང་ཚོ་འགྱིག་ནག་པོ་ཡ། མོ་བལ་ཀ་བར་དེ་ག་རེ་ཀ་བར་དེ། ང་ཚོ་འགྱིག་ནག་པོ་ཡ། དཔེར་ན་ང་ཚོ་འགྱིག་ནག་པོ་གི་ག་རེ་ཀ་བར་དེ་མདོར་བསྡུ་ན་འགྱིག་ནག་པོ་ཅན། ཀ་བར་དེ་ག་རེ་ང་ཚོ་འགྱིག་ནག་པོ་དེ་དེ་ནས་ག་དེ་རེད། ཨ་ནི་ག་རེ་འགྱིག་ནག་པོ་དེ་ག་ན་རི་མོ་ཏོག་ཙམ་ང་ཚོ་རི་མོ་ཁ་ཤས་ཀྱི་དེ་ན་ཅིག་ཀ་བར་ཆུ་ལ་རི་མོ་ག་རེ་ང་ཚོ་མི་ཀི་མའུ་སི་ཡིན་ན། ཨ་ནི་ག་རེ་མེ་ཏོག་དང་སེམས་ཅན་འདྲ་མི་འདྲ་ཡོད་ཀྱི་དེ་ནས་ཡོང་ཡ། རི་མོ་དེ་ག་རེ་ཏོག་ཙམ་ཡོད་པ། འདི་ག་རེ་ཕྱིའི་ཤུབས། ང་ཚོ་ཕྱིའི་ཀ་བར་དེ་རེད་ད། མོ་བལ་གྱི་ཕྱི་རུ་ཀ་བར་དེ། འདི་ག་རེ་ལག་ཐོགས་ཁ་པར་གྱི། ལག་ཐོགས་ཁ་པར་གྱི། ཤེལ་རེད་ཤེལ། ལག་ཐོགས་ཁ་པར་གྱི་ཤེལ་མདུན་དུ། ཤེལ་མདུན་དུ་ཨ་ནི་ཁོ་བོས་པར་བླངས་པ་ཞིག་བྱས་ཙང་། ཁོས་པར་བླངས་པ་ཞིག་ཟེར་ནས་ག་རེ་དེ་བར་དུ་ར། ག་རེ་ཟེར་ནས། སོ་སོ་ཅིག་མོ་བལ་ཞིག་ར་ལག་ཐོགས་ཁ་པར་དེ། ལག་ཐོགས་ཁ་པར་གྱི་ང་ཚོ་འདི་ཕྱིའི་ཤེལ་ལ་ག་རེ། ཤེལ་ལ་ང་ཚོ་སི་ཀྲིན་འདུག་ཡ། མདུན་གྱི་སི་ཀྲིན། སི་ཀྲིན་ག་རེ། མདུན་གྱི་སི་ཀྲིན་མདུན་དུ་ག་རེ། ཨ་ནི་སོ་སོ་ཁ་ཅིག་སོ་སོ་མོ་བལ་ལག་ཐོགས་ཁ་པར་སུས་ཁ་ཅིག་བརླག་སོང་བ་ཡིན་ན། ཨ་ནི་སོ་སོ་ཁ་ཅིག་ར། སོ་སོ་ཁ་ཅིག་མདོར་བསྡུ་ན་སོ་སོ་ང་རང་གི་པར་བཞག་ཡོད། འོ་འདི་ལ་འོ་ད། ཁོ་བོས་པར་བླངས་པ་ཞིག་ཨ་ནི་ག་རེ། མོ་བལ་གྱི་ཕྱི་ལོགས་ལ་སི་ཀྲིན་མདུན་དུ་ཡོད། འོ་ཤེལ་གྱི་མདུན་དུ་ཨ་ནི་ང་རང་གི་པར་ཅིག་བཞག་ཡོད་རེད། འོ་འདི་པར་བཞག་རྒྱུ་འདི་ཨ་ནི་ཁ་སང་དགོང་མོ་ཆུ་ཚོད་6་པ་ལ་ཨ་ནི་ང་ཚོ་ག་རེ་སློབ་གྲྭ་འགྲོ་དུས་འདི་ཨ་ནི་ཐོག་ག་ནས་བོར་བརླག་ཤོར་འདུག་བྱས་ཙང་ག་རེ་ཨ་ནི་ཁ་སང་ང་ཚོ་ཆུ་ཚོད་6་པ་ང་ཚོ་སློབ་གྲྭ་གྲོལ་ནས་ཨ་ནི་ངའི་མོ་བལ་འདི་འོ་མོ་བལ་ཁྱད་ཆོས་འདི་འདྲས་ཅིག་ག་རེ་ཨ་ནི་ངས་བརླག་བཞག་ལབ་ར། བོར་བརླག་ཤོར་འདུག་བརླག་བཞག་འོ་འདི་བར་དུ་ག་རེ་འདི་བར་དུ་མོ་བལ་ཁྱད་ཆོས་རེད་ད། ཨ་ནི་འདི་བར་ལ་ག་རེ། གལ་ཏེ་ཁྱེད་ག་རེ་སློབ་གྲོགས་རྣམ་པས་ནི་གནས་ཚུལ་བྱུང་ཚེ་ཨ་ནི་གཤམ་འཁོད། བྱས་ཙང་སོ་སོ་ད་མོ་བལ་ཁ་པར་དེ་ཁོ་རང་བརླག་སོང་སྟེ་ཨ་ནི་གྲོགས་པོ་ཁ་ཅིག་ཁ་ལ་སྤྲད་འོ་ར། ཨ་ནི་ངའི་གྲོགས་པོའི་ཁ་པར་ཨང་གྲངས་ཐོག་འབྲེལ་བ་གནང་རོགས་ཞུ། བྱས་ཙང་འདི་ལ་ཨ་ནི་གལ་སྲིད་ཨ་ནི་ཁྱོད་ཚོ་ག་རེ་སློབ་གྲོགས་སུ་ཡིན་ན། སློབ་གྲོགས་སུ་ཡིན་ན་འདྲ་ཨ་ནི་ཁྱོད་ཚོ་ནི་རྙེད་པ་དང་ཅིག་ག་རེ་ད་བར་རག་པ་དང་བྱུང་བ་ཡིན་ན་ཨ་ནི་གཤམ་འཁོད་ངའི་གྲོགས་པོའི་ཁ་བྱང་དེ་བར་སྤྲད་ཡོད། ཁ་བྱང་དེ་བར་སྤྲད་ཡོད། འདི་རོ་ག་རེ་འབྲེལ་བ་གནང་རོགས། འབྲེལ་བ་ག་ལ་ག་རེ་གནང་རོགས་བྱེད། འོ་འདི་ར་ཐ་མ་འདི་ཕྱི་ལོ་འདི་ཚེས་དང་འདི་ངེས་པར་དུ་བཅུག་ར། ཕྱི་ལོ་2021་ཟླ་8་པའི་ཚེས་20་ཉིན་དུ། བྱས་ཙང་ག་རེ་གྲོགས་པོའི་ཁ་པར་ཨང་གྲངས་དེ་8022150 777། འོ་མདོར་བསྡུས་ན་ག་རེ། ད་འདི་ག་ཅིག་ག་རེ་ང་ཚོ་མོ་བལ་ལག་ཐོགས་ཁ་པར་ཡ། མོ་བལ་ཅིག་བརླག་སོང་། ཨ་ནི་མོ་བལ་བརླག་སོང་ག་རེ་ཨ་ནི་མོ་བལ་ཁྱད་ཆོས་འདི་དང་འདི། འོ་འདི་ག་རེ་འཚོལ་ཡིག་ད་འཚོལ་ཡིག་ཟེར་ན་ང་ཚོ་གསལ་བསྒྲགས་བཏང་ཡ་དེ་རེད་ད། འོ་ཁྱོད་ཚོ་སློབ་གྲྭ་དང་འགྲོ་ཅ་ལག་འགྲོ་བརླག་སོང་ཡ། འོ་ཨ་ནི་སོ་སོ་དེ་འཚོལ་ཡིག་དེ་བྲིས་ཨ། འཚོལ་ཡིག་ག་རེ་ཅ་ལག་ག་རེ་ན་དེ་འདི་གའི་ཁྱད་ཆོས་ཚང་མ་བཤད། ཨ་ནི་ཐོག་མ་དེ་ལ་ཁོ་རང་ག་རེ་དེ་ཁྱད་ཆོས་ཅིག་འབྲི་དགོས་ར། ཨ་ནི་མོ་བལ་གྱི་ཁྱད་ཆོས་དེ་བཤད། དེ་ཐ་མ་དེ་ལ་ག་རེ། ཨ་ནི་ག་རེ་ཅིག་བརླག་སོང་ན་དེ་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་མཇུག་ཏུ་ག་རེ་ཟླ་ཚེས་དང་སོ་སོ་ཁ་པར་དང་ཚང་མ་མིང་ཅིག་མིང་ཅིག་འབྲི་དགོས། འོ་སོ་སོ་ད་མདོར་བསྡུས་ན་ག་རེ། སོ་སོ་ཅིག་གི་ཅ་ལག་དང་དེ་བརླག་སོང་ན་ཨ་ནི་ཁྱོད་རང་དེ་སློབ་གྲྭའི་ཅིག་སྦྱར་པང་དང་དེའི་སྟེང་དུ་ཡ། ཨ་ནི་ང་ཅ་ལག་དེ་འདྲ་ཅིག་བརླག་སོང་ཨ་ནི་ངས་སོ་སོ་དེ་འདྲ་བྱུང་རོགས་བྱེད། འོ་དེ་འདྲ་འབྲི་དགོས་ར། འོ་སོ་སོ་འདི་ག་རེ། མ་བྲིས་ན་ཨ་ནི་སོ་སོ་འདི་ག་པ་ཞིག་ཤེས་མ་ར། འོ་བྲིས་སོང་ན་ཨ་ནི་ག་རེ་ག་ལེ་ག་ལེ་ཁོ་རང་གི་ལག་པར་སྦྱར་ལེ་ཡོད། འདི་ངས་ག་རེ་དཔེ། དཔེ་འདི་ཁྱོད་རང་ཚོ་ག་རེ་ངའི་ལག་ཐོག་ཁ་པར་འདི་ལ་དཔེ་བྱས་ནས་ནི་ཁྱོད་རང་ཚོ་བྲིས་སྟོན་ད། དཔེ་ག་ཚད་དཔེ་གཉིས་ཆགས་སོང་། གཅིག་ཀློག་ཐུབ་ན་ག་རེ་ཨ་ནི་ཡག་ཤོས་ཆུང་ཆུང་གཅིག་ཨ་ནི་དེ་ནི་བཀླགས་བཞག་ཨོ་ཨ་ནི་གཅིག་བཀླགས་སོང་ཚུར་རག་སོང་ན་ཨ་ནི་འདི་ལ་འབྲེལ་བ་བྱེད་རོགས་བྱེད། དཔེ་གཅིག་བྱས། ཨ་ནི་ངའི་དཔེ་ག་རེ་བྲིས་ཡིན། ཨ་ནི་སོ་སོ་ལག་ཐོག་ཁ་པར་ཡ། ལག་ཐོག་ཁ་པར་ཅིག་འབོད་ལ་སོང་དཔེ། ཨོ་འདི། དཔེ་མདོར་བསྡུས་ནས་དཔེ་གཉིས་དཔེ་འདི་གཉིས་ལ་བརྟེན་ནས་ཨ་ནི་ཁྱོད་རང་ཚོ་ག་རེ། ཁྱོད་རང་ཚོ་ལ་ནང་དོན་ག་རེ་ཡོད་རེད། ད་ཁྱོད་རང་ཚོ་ཅིག་དཔེར་ན་ད་ང་ཚོ་འདི་བ་ཅིག་གསུང་ཆོས་དང་འདུ་འགོད་ཅིག་དང་དེ་ནི་མང་པོ་འགྲོ་གི་ར། ཕར་ཚུར་རྡོ་རྗེ་གདན་དང་རྡ་རམ་ས་ལ་དང་འདི་བ་ཅིག་ཝ་ར་ཎ་སི་ལ་སོགས་པ་དེ་མང་པོ་འགྲོ་གི་ར། ཕྱི་ལོགས་འགྲོ་དུས་ཙམ་པ་ལ་ད་ཁྱོད་རང་ཚོ་གཉེན་ཉེ་དུ་དང་ཅིག་ཕ་མ་སྤུན་མཆེད་དེ་མང་པོ་སླེབས་ར། འདི་ན་ད་ཁྱོད་རང་ཚོ་ག་རེ། ཁྱོད་རང་ཚོ་ཨ་མ། ད་འདུ་འགོད་དབང་ཆེན་ལ་ཡ། འདུ་འགོད་དབང་ཆེན་ཨ་མ། ཨ་ནི་ཁྱོད་རང་ཚོ་འབོད་ལ་སོང་བས། ཨ་ནི་ག་རེ་ཨ་ནི་ཚུར་ཡོད་ཅིག་བྲིས། འོ་འདིར་ད་ཁྱོད་ཚོ་ནང་ལས་ག་རེ། ཁྱོད་ཚོ་ནང་ལས་ག་རེ་ཆགས་བསྡད་རེད། ག་རེ་ད་ང་ཚོ་འདུ་འགོད་དབང་ཆེན་ཚོགས་པ་ཞེས། འདུ་འགོད་དབང་ཆེན་ལ་ག་རེ། འདི་སློབ་ཚན་ག་རེ། སློབ་ཚན་ལྔ་པའི་ག་རེ། ཨ་ནི་བྱེད་སྒོ་ལྔ་པ་ཡ། བྱེད་སྒོ་ལྔ་པ་གི་ཁྱོད་ཚོ་ནང་ལ་ག་རེ། འདུ་འགོད་དབང་ཆེན་ལ་ར། འདུ་འགོད། འདུ་འགོད་དབང་ཆེན་དུ། ཨ་མ་བོར་བའི་ཚུར་ཡིག་ཅིག་བྲིས། འོ་འདི་ངེས་པར་དུ་བྲིས་ཤག་ཁ་སང་གི་ཁྱོད་ཚོ་བཏང་ཡིག་འདི་ཅེས་བྲིས་པ་ཞིག་བཞག་ཅེས། ཨ་འདི་ག་རེ། དེ་རིང་ག་རེ། དེ་རིང་འདིར་ད་ནང་ལས། ནང་ལས་ག་རེ། འདུ་འགོད་དབང་ཆེན་དུ་ཨ་མ་བོར་བའི་ཚུར་ཡིག་ཅིག་བྲིས། ཁྱོད་ཚོ་དཔེ་འདུ་འགོད་དབང་ཆེན་དང་གསུང་ཆོས་འགྲོ་གི་ར། གསུང་ཆོས་འགྲོ་དུས་ཙམ་པ་ལ་ཁྱོད་ཚོ་ཨ་མ་དང་ད་དུང་ནང་ང་དང་ཚང་མ་དང་ཚུར་བརླག་སོང་། བརླག་སོང་ལམ་སང་ཁྱོད་ཚོ་ཚུར་ཡིག་འདི་ན་རེད། ཨ་ནི་སེ་ར་དེ་ན་ཁྱོད་ཚོ་མགྱོགས་མགྱོགས་ཚུར་ཡིག་ཅིག་བྲིས་པ་ན། འོ་ཚུར་ཡིག་དེ་དེ་ནས་བྲིས་དགོས་ད། ད་འདི་ག་ཚོ་ག་རེ། ད་མི་མང་རྣམ་པའི་སྙན་ལམ་དུ། ཁྱིམ་སྡེ་མི་མང་རྣམ་པའི་སྙན་ལམ་དུ་ཞུ་དོན་སོང་འདི་བྲིས་དགོས་ར་གོ་ལ། འདི་བར་མ་ག་རེ་ཨ་མ་གི་ཁྱད་ཆོས་ཚང་མ་ཤེས། ཨ་ནི་ག་རེ། ཨ་ནི་ངའི་ག་རེ་ང་སོ་སོ་ལག་ཐོག་ཁ་པར་དང་ཨ་ནི་འདི་མ་ཚང་མ་དེ་འདི་ལ་སྤྲད། དོན་དུ་ག་རེ་འདུ་འགོད་དབང་ཆེན་དུ་ཨ་མ་བོར་བའི་ཚུར་ཡིག་འོ་འདི་ག་རེ། འདི་ལྔ་པ་འདི་བྱས་ཁྱོད་ཚོ་ནང་ལ་ཡོད་ད། འོ་ངའི་ནང་ལ་ཡོད་ད། ལྔ་པ་འདི་ག་ལ་ནི་དང་པོ་ང་ཚོ་ག་རེ་ད་སྦྱོང་ཚན། ད་ནང་ལས་ཀྱི་དེ། ས་དེ་ཡི་ལྔ་པ་དེ་ར་འདི་ལྔ་པ་དེ། ལྔ་པ་དེ་ཡོད་དུས་ཙམ་པ་ལ་ག་རེ། ད་དང་པོ་དེ། དང་པོ་དེ་ག་རེ་ང་ཚོ་གཏོང་ཡིག་བྲིས་རྒྱུ། གཏོང་ཡིག་དེ། དེ་ཙང་ཁ་སང་དེ་ག་རེ། ད་གཏོང་ཡིག་དེ་ཁ་སང་དེ་ཐུབ་པ་ཅིག་ཁ་སང་ག་རེ། སོ་སོ་དགེ་བའི་བཤེས་གཉེན་ལ་གཏོང་ཡིག་ཅིག་བྲིས་ལ་སོང་། འོ་དེ་གི་ནང་ལས་དང་པོ་དེ་ཁ་སང་དེ་ཐུབ་པ་བྱས། མདོར་བསྡུ་ན་ནང་ལས་གཉིས། ཁ་སང་དེ། མ་འགྲིག་གི་ཡིན་ན་ག་རེ་དེ་རིང་ཡང་ཡིན་ངེས། གསལ་བཤད་བྱེད་ཀྱི་ཡོད་ད་ག་རེ་གཏོང་ཡིག་སོ་སོ་དགེ་རྒན་ལ། དགེ་རྒན་ལ་གཏོང་ཡིག་དེ་ཁ་སང་དེ་རེད་ད། འོ། ག་རེ་ནང་ལས་གཉིས་བྱས་དགེ་རྒན་ལ་གཏོང་ཡིག་དོན་དུ་དེ་དང་པོ་གཏོང་ཡིག་བྲིས་ཡོད་ཟེར་རང་གི་ཕ་མ་ལ་ལོ་འཁོར་རྒྱུགས་སྤྲོད་ཀྱི་གྲུབ་འབྲས། གྲུབ་འབྲས་ལེགས་སོན་བྱུང་བའི་སྐོར་ལ་གཏོང་ཡིག་ཅིག་བྲིས་སོང་། འོ་དེ་འདི་མ་བྲིས་ན་འགྲིག་ན་འགྲིག་བསམ་པ་རེད། སོ་སོ་དགེ་རྒན་ལ་གཏོང་ཡིག་འོ། དགེ་རྒན་ལ་གཏོང་ཡིག་བྱས། ཨ་ནི་གཉིས་པ་དེ་གཤམ་གྱི་ཡི་གེ་དེ་ལ་ཡིག་ལན། ད་འདི་ལ་ཡིག་ལན་དེ་ག་རེ་གཉིས་པ་དེ་ཁྱོད་རང་ཚོ་འབྲི་མི་དགོས་བྱས། ཡིག་ལན་དེ་མི་དགོས་བྱས། ཨ་ནི་གསུམ་པ། གསུམ་པ་དྲི་བ་དྲིས་ལན་ཅིག་འདུག་དྲི་བ་དྲིས་ལན་དེ་ཡིན་གཅིག་མིན་གཅིག་བྱ། དྲི་བ་དྲིས་ལན་ག་རེ་དྲི་བ་དེ་གཅིག་ཤེས་ལ་གཏོང་ཡིག་ཟེར། གཏོང་ཡིག་ཟེར་ནས་ཁ་སང་ཁོས་མགོ་འཁོར་འཁོར་འགྲོ་སོང་། གཏོང་ཡིག་ཟེར་ནས་ག་རེ་ཅིག་སླེབས་ཀྱི་རེད། ཨ་ནི་སོ་སོ་གཉེན་ཉེ་དུ་ཕ་མ། འོ་ཡ་གྲོགས་པོ། ཨ་ནི་སྤུན་མཆེད། ཨ་ནི་སོ་སོ་དགེ་རྒན། འོ་དེ་ཚོ་སུ་རེད་ཅེ་ཡིན་ན་ག་རེ། ཨ་ནི་ཁོ་ཚོ་ལ་ཅིག་ག་རེ་ཡི་གེ་ཅིག་བྲིས་ར། ཡིག་གཟུགས་ཀྱི་རྣམ་པ་བྲིས་ནས་ཕར་བསྐུར་ར་ཅིག་ག་རེ་གཏོང་ཡིག་དེ་འདྲས་ཅིག་ལོས་ལ་སང་། ཨ་ནི་གཏོང་ཡིག་ལ་ཚང་དགོས་ངེས་ཅན་གྱི་ཆ་རྐྱེན་བཞི། འོ་གཏོང་ཡིག་ལ་ག་རེ། ཁ་སང་ཆ་རྐྱེན་བཞི་དེ་ངས་བྲིས་ཚར་ཡིན་པ། ཆ་རྐྱེན་བཞི་ཅིག་ག་རེ་དང་པོ་རུ་བྲིས་རྗེས་འགྲེལ་བཤད་རྒྱག་སོང་། ཆ་རྐྱེན་དྲུག་དེ་ག་ནང་དཔེ་དང་བཅས་པ་ཚང་མ་བྲིས་རྗེས་འོ་དེ་འགྲེལ་བཤད་རྒྱག་སོང་། འོ་དེ་ལ་ཆ་རྐྱེན་བཞི་དེ་སློབ་དེབ་ནང་ཡོད་རེད། འོ་དེ་ག་རེ། སློབ་དེབ་ནང་ཡོད་ཀྱི་ཇི་མ་ཇི་བཞིན་བྲིས་ཨ། འོ་དེ་ལ་ག་རེ་དྲི་བ་གསུམ་པ། ཨ་ནི་ག་རེ་དྲི་བ་བཞི་པ་དེ། ད་ང་ཚོ་འདི་ལ་ནང་ལས་བཞི་པ་དེ། བྱས་ཙང་ནང་ལས་ག་ཚོད་ཆགས། ནང་ལས་དང་པོ་དེ་དང་པོ་དེ་བྱས། གཉིས་བྱས། ཨ་ནི་གསུམ་པ་ག་རེ། དྲི་བ་དྲིས་ལན་དེ་བྱས། དྲི་བ་དྲིས་ལན་ཆགས་སོང་། དྲི་བ་དྲིས་ལན་བྱས་ད་ག་རེ། ད་དེ་གསུམ་པ་དེ་མ་ད། ད་བཞི་པ་དེ་ག་རེ་ཆགས་དེ་རེད། ང་ཚོ་ལས་ཤོག་གཅིག་གི་ཚར་ཚར་ཚར་དེ་བྱས་ཙང་། ང་ཚོ་གཅིག་ད་ལས་ཁུངས་དང་དེ་བ་གཅིག་ཡི་གེ་རེ་བཏང་བ་ཡིན་ན། ད་ཡི་གེ་སྐོར་ལ་བཏང་ན་བྱས་པ། ཁ་སང་ངས་ཕའི་སྐར་མ་ལ་སྦྱིན་སྤྲད་པ། འོ་ཁ་སང་དྲི་མ་གཅིག་ག་རེ། དཔེར་ན་ང་ཚོ་འགོ་བཙུགས་དུས་འདུན་པ་བཙུགས་ར། འདུན་པ་བཙུགས་དུས་ཨ་ནི་ག་རེ་ཞབས་དྲུང་འདུག་ཆེད་ཞུ། དེ་ལས་སོང་། ཨ་ནི་ག་རེ་ཡང་བསྐྱར་ཅིག་འདུན་པ་འགོ་ཚང་མ་དེ་མང་ཆེ་འདུན་པ་བཙུགས་པ་རེད། དེང་སང་ག་རེ་དེ་འགྲོ་སྟངས་ཆགས་དེ་ར། འདུན་པ་མང་ཆེ་བཙུགས་ཨ་ནི་མཚམས་བཞག་མཚམས་བཞག་དེ་ཨ་བར་མཚམས་དེ་མཚམས་ཞུ་ཟེར་འདུན་པ་སྟོང་པ་བཞག་ཨ་ནི་ཐ་མ་དེ་ལ་ག་རེ་བསྔོ་བ་དང་དེའི་སྐོར་ངོ་ཚང་མ་དེ་གང་ལྟར་ཅིག་བྲིས་པ་ངོ་དེ་བྲིས་ག་ད་ཤོག་གུ་གཅིག་ལ་ག་རེ་བྲིས་སྟངས་རིམ་པ་བཞི་ཡ་ཅིག་ནི་ངོ་དེ་ཆགས་དེ་ད། ཨོ། ད་ཕལ་ཆེར་དུས་ཚོད་ཕལ་ཆེར་རྫོགས་ཤག་ད་ངས་ག་རེ། ཐ་མ་དེ་ལ་ཁྱོད་ཚོ་མཇུག་དེ་ག་རེ་བྱེད་ཀྱི་ཡིན། ཁ་སང་ངས་ཟེར་དེ་ཏོག་དབྱིབས། ཁྱོད་ཚོ་དཔེ་དེ་ག་རེ་ཏོག་དབྱིབས་ནི་དོན་ཚན་དྲུག་དྲུག་ཅིག་ནི་ག་རེ་དཔེ་དེ་བྲིས་ཡིན་པ། འོ་དེ་དེ་ལས་ཚང་བ་ཅིག་བྲིས་ཤོག་ད་ནི་དོན་ཚན་བཞི་ཅིག་འདུག་དོན་ཚན་བཞི་དེ་བྱས་ཙང་ག་རེ་ཚང་མ་དེ་ན་དྲུག་དེ་ཚང་མ་དེ་ན་འདུས་ཀྱི་རེད། ག་རེ་ཟེར་ན་སྐུ་ཡི་གི་མཚན་དང་ཆོས་འཆད། གུས་ལུགས་ཀྱི་བེམ་པོའི་རིམ་པ་ལས་ཞུ། འོ་དེ་ལ་ཁམས་བདེ་འཚམས་འདྲི་དང་ཁ་སང་རང་གི་གནས་ཚུལ་འོ་དེ་གཉིས་དེ་ན་འདུས་ར། བཀའ་སྟོན་གྱི་ཞུ་སྙིང་དེ་མཛད་བྱས། ཨ་ནི་ཚང་མ་ག་རེ་བསྐུར་བ་པོའི་མཚན་དང་ལོ་དུས་ཟླ་ཚེས་ནས་ཞུ། མཇུག་ཏུ་ག་རེ་དགེ་བ་བསྔོ་བ་དང་། ཨ་ནི་བསྐུར་བ་པོའི་མཚན་དང་ལོ་དུས་ཟླ་ཚེས་འོ་དེ་གཉིས་དེ་ན་འདུས། ག་རེ་ཟེར་ན་དྲུག་དེ་བཞི་ལ་འདུས་ཚུལ་དེ་ར། འོ་ཡ་ད་དུས་ཚོད་རྐྱེན་པས་དེ་མཚམས་བཞག་ཨོ་ཁེ།